ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་དབྱངས་སྒྲོན་ཡིན། ཨ་ནི་ང་རང་ད་འཕྲོད་བསྟེན་ལས་ཁུངས་སེམས་ཁམས་འཕྲོད་བསྟེན་སྡེ་ཚན་གྱི་ཅིག་འབྲེལ་ཡོད་ལས་བྱེད་ཡིན། ཨ་ནི་ང་རང་གི་སློབ་སྦྱོང་རྒྱབ་ལྗོངས་དེ་ཨ་ནི་སེམས་ཁམས་འཕྲོད་བསྟེན་དེའི་ནང་ལོགས་ལ་དམིགས་བསལ་གྱི་ཉམས་ཞིབ་དང་ཨ་ནི་ཀི་ལི་ནི་ཀལ་སའི་ཀོ་ལོ་ཇི་གི་སྐོར་ལ་ཨ་ནི་སློབ་སྦྱོང་སྦྱངས་པ་ཡིན། ད་ལྟ་པི་རི་སེན་ཊེ་ཤན་དེ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ལབ་པ་ཡིན་ན། ད་ལྟ་ཀོ་བིད་19་གི་ཛ་དྲག་གནས་སྟངས་དེ་གི་སྐབས་ལ་ཨ་ནི་ང་ཚོ་ལས་བྱེད་སུ་ཡིན་པ་ཡིན་ནའི་ཨ་ནི་སོ་སོ་ནང་ལོགས་ལ་གལ་སྲིད་ག་ལབ་དགོས་རེད། སི་ཊེ་རེ་སི་དང་ཨེན་ཛའི་ཊི་དང་དེ་འདྲས་ཀྱི་དཀའ་ངལ་བྱུང་བ་ཡིན་ན་ནི་སོ་སོ་ངོས་ནས་ག་རེ་བྱེད་དགོས་རེད་ལབ་ཡ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ནི་སོ་སོའི་ད་ང་ཚོ་མིའི་ནང་ལོགས་ལ་ནི་གཞིས་ཆགས་ཁག་ནང་ལོགས་ལ་ནི་མི་མཉམ་དུ་རྟག་པར་རེ་ཞིག་འབྲེལ་བ་བྱེད་བསྡད་དུས་སྐབས་ལ་ནི་གལ་སྲིད་སོ་སོའི་གི་ཨ་ནི་མི་གཞན་པ་ཅིག་ལ་དེ་འདྲའི་དཀའ་ངལ་འགྲོ་འདུག་ཟེར་ནས་དེ་འདྲའི་དོ་སྣང་བྱུང་བ་ཡིན་ན་ནི་ཁྱེད་རང་ངོས་ནས་ག་འདྲས་ཀྱི་རོགས་པ་བྱེད་དགོས་རེད་ལབ་ནས་དེ་འདྲའི་གི་དོན་ཚན་གཙོ་བོ་དེ་གཉིས་སྐོར་ལ་ནི་པི་རི་སེན་ཊེ་ཤན་ཐུང་ཐུང་དེ་ཡིན་བཟོས་པ་ཡིན། ཨ་ནི་དང་པོ་དེ་ལ་ནི་སེམས་ཁམས་འཕྲོད་བསྟེན་ལབ་ཡ་དེ་ག་རེ་ལབ་ཀྱི་ཡོད་མེད་དེ་མགོ་ཚོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་སེམས་ཁམས་འཕྲོད་བསྟེན་ལབ་ན་ཡོད་ར། ང་ཚོ་གི་ད་སེམས་ཁམས་ཀྱི་ན་ཚ་ཡོད་བསྡད་པ། དཔེར་ན་མེན་ཊལ་ཌིས་ཨོར་ཌར་ཡང་ན་མེན་ཊལ་ཨིལ་ནེ་སི་ཡོད་བསྡད་པ་གཅིག་པུ་ཅིག་ཚུད་ཀྱི་ཡོད་མ་རེད། སེམས་ཁམས་འཕྲོད་བསྟེན་ལབ་པ་ཡིན་ན་ད་ང་ཚོ་གི་སི་ཀེལ་འདྲ་བོ་ཞུས་པ་ཡིན་ན་ཀླད་ཀོར་ནས་བྱས་ནས་10་བར་དུ་ལ་ཨ་ནི་ཡོད་པ་ཡིན་ན། ཨ་ནི་ཀླད་ཀོར་དེ་ལ་ཨ་ནི་ང་ཚོ་དཀའ་ངལ་ཅི་ཡང་ཡོད་མ་རེད། 10་དེ་ལ་དཀའ་ངལ་ཧ་ཅང་གི་ཆེན་པོ་ཡོད་རེད། ད་དེའི་དཀྱིལ་མ་དེ་ལ་ནི་ང་ཚོ་ནམ་རྒྱུན་སོ་སོའི་མི་ཚེ་བསྡད་བསྡད་དུས་སྐབས་ལ་ནི་བསམ་བློ་འཁོར་སྟངས། སྤྱོད་པ་བྱེད་སྟངས། འཚོ་བ་ག་འདྲས་འདུག་འདི་ཚང་མ་ཚུད་དེ་ཡོད་རེད། མཚམས་མཚམས་ང་ཚོ་སྐྱིད་པོ་ཡོད་སྲིད་པ་རེད། ཡང་མཚམས་མཚམས་སོ་སོ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་སྲིད་པ་རེད། ད་འདི་གི་རེན་ཇི་འདི་བར་དུ་དེ་ལ་ནི་མེན་ཊལ་ཧེལ་ཐི་ནི་ལབ་དགོས་རེད། མེན་ཊལ་ཧེལ་ཐི་ལབ་དུས་དཀའ་ངལ་ཡོད་དེ་ངས་10་དེ་ལ་ད་སི་བི་ཡར་ཡོད་ངེས་དེ་བ་དེ་འདྲ་གཅིག་པོ་ཞིག་མ་རེད་ཤག་ར། ཨ་ནི་དེ་དང་འབྲེལ་བའི་གི་ཨ་ནི་ད་འདི་དུས་ཚོད་སྐབས་ལ་སི་ཊེ་རེ་སི་དང་ཨེན་ཛའི་ཊི་ལབ་དེ་ཨ་ནི་དམིགས་བསལ་གྱི་ཨ་ནི་འཛམ་གླིང་ཁག་ཚང་མ་ལ་ནི་མང་འགྲོ་གི་འདུག་ལབ་ཅིག་ལབ་དུས་དང་པོ་དེ་ལ་ནི་དེ་ཚོ་ག་ལབ་དགོས་རེད་ལབ་མགོ་ཚོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་སི་ཊེ་རེ་སི་ལབ་པ་ཡིན་ན་སྤྱིར་བཏང་ནི་ད་སི་ཊེ་རེ་སར་ཅིག་ལ་ཡོད་ན་ཨ་ནི་ང་ཚོ་གི་གཟུགས་པོ་གི་རེ་སི་པོན་སི་ཅིག་བྱེད་འདུག་ར། ཨ་ནི་སི་ཊེ་རེ་སར་ལབ་ན་ག་ལབ་དགོས་རེད། ད་སོ་སོ་ངོས་ནས་དཀའ་ངལ་ག་རེ་ཡིན་པ་ཡིན་ནའི་རེད། ད་དཔེར་ན་སེམས་ཅན་ཞེད་སྣང་ཚ་པོ་ཞིག་མཐོང་བ་ཡིན་ནའི་རེད། ཡང་ན་འདི་དུས་ཚོད་སྐབས་ད་ཀོ་བིད་19་ལབ་སི་ཅུ་ཨེ་ཤན་དང་ཨ་ནི་ཧོབ་ཏེ་ག་ལ་ད་མི་ཚེ་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞིག་སླེབས་ར། ལོག་ཌའུན་འགྲོ་ད་དེ་འདྲའི་ཆགས་ཡ་ད་དེ་འདྲའི་སི་ཊེ་རེ་སར་ཆགས་ཡོད། འདི་ད་ག་ལབ་དགོས་རེད། གཟུགས་པོའི་ངོས་ནས་ཨ་ནི་རེ་སི་པོན་སི་ཅིག་ཕི་སི་ཡོ་ལོ་ཇི་ཀལ་རེ་སི་པོན་སི་ཅིག་ཐོན་འདུག་འདི་ཨ་ནི་ཕའིཊ་ཨོར་ཕ་ལའིཊ་དེ་འདྲ་རེད་ཤག་འདི་ག་འདྲས་ཡོང་བསྡད་ཀྱི་འདུག་ན་ནི་ང་ཚོའི་ད་ཀླད་པའི་བརྒྱུད་བྱས་བྱས་ཨ་ནི་མ་གཟུགས་པོ་ནང་ལོགས་ཨ་ནི་ཁེ་མི་ཀལ་དང་ཧོར་མོན་སི་དེ་འདྲས་མང་པོ་ཅིག་རི་ལིས་བྱས། ད་ང་ཚོས་ད་གྲ་སྒྲིག་བྱེད་དགོས། ད་འདི་གནས་སྟངས་དེ་ལ་ནི་ང་ཚོ་ག་འདྲས་བྱེད་ཀྱི་ཡིན་པས་ལ་ད་གཟུགས་པོ་གང་ཟག་ཅིག་ཨ་ནི་གྲུང་རི་རི་དང་ཨ་ནི་གྲུང་རི་རི་ཆགས་ཡ་འགྲོ་དེ་འདྲས་ཆགས་བསྡད་འདུག་ཨ་ནི་ད་སི་ཊེ་རེ་སི་ཡོད་པ་ཡིན་ན་ཨ་ནི་སིམ་ཊམ་སི་ལབ་ནས་ད་སི་ཊེ་རེ་སི་དེ་ག་འདྲས་ཀྱི་མེ་ནི་ཕེསི་ཊི་བྱེད་འདུག་ལབ་པ་ཡིན་ན་ཨ་ནི་དེ་ལ་གཟིགས་པ་ཡིན་ན་མེན་ཊལ་བི་ཧེ་བི་ཡར་ཨི་མོ་ཤ་ནལ་ཕི་ཟི་ཀལ་ལབ་ནས་ཨ་ནི་ག་འདྲས་ག་འདྲས་སྟོན་གྱི་རེད་ལབ་ནས་ཁ་གསལ་པོ་ལབ་ནས་སྟོན་ཡོད་རེད། ཡིན་ནའི་ད་སྤྱིར་བཏང་གི་ཨ་ནི་སི་ཊེ་རེ་སི་ལབ་དེ་མེ་ནི་ཕེསི་ཊི་ག་འདྲས་བྱེད་ཀྱི་འདུག་ལབ་ན་སོ་སོའི་གཟུགས་པོ་ཐང་ཆད་བསྡད་རྒྱུ་ཚོར་བསྡད་ཡ་འདྲ་བོ་དང་ཨ་ནི་གཉིད་ཁུག་ཡ་ལ་དེ་དཀའ་ངལ་ཡོད་བསྡད་པ། ཨ་ནི་ཁ་ལག་ཟ་ཡ་ལ་ད་ཡང་ན་ཟ་སྙིང་ཅང་མ་བྲོ་ཡ་ཡང་ན་ཟ་ཡ་མང་དྲགས་ཡ་འདྲ། ཨ་ནི་སོ་སོ་ཡིན་ནའི་དེ་ཅིག་མུ་ཌི་ནེ་སི་ཆགས་ཡ་འདྲ་བོ། དཔེར་ན་རླུང་ཚ་བོ་དང་ཡང་ན་སྐྲ་ཟིང་ཆོག་ཆོག་ཆགས་ཡ་འདྲ་བོ་དང་། ཨ་ནི་ཡང་ཁ་ཤས་ལ་ནི་ང་ཚོ་ཟུག་རྒྱག་བསྡད་དང་མགོ་ན་ཡ་འདྲ་བོ་དང་ཡང་ན་དེ་བ་ས་ནས་མ་སལ་པེན་ཡོང་ཡ་དང་དེ་འདྲས་ཨ་ནི་སི་ཊེ་རེ་སི་གི་སིམ་ཊམ་ཅིག་རེད་ཤག་ད་སི་ཊེ་རེ་སི་དེ་ད་དེ་སྔོན་ལབ་པ་ནང་བཞིན་སྡུག་ཅག་རེད་ཀྱི་ཡག་པོ་རེད་ལབ་པ་ཡིན་ན་སི་ཊེ་རེ་སི་དེ་ཡུན་ཆུང་ཆུང་ཅིག་ལ་བསྡད་པ་ཡིན་ན་ང་ཚོ་ད་ཌེན་ཇར་སི་ཅུ་ཨེ་ཤན་ཅིག་ཡོད་པ་ཡིན་ན་དེའི་ནང་ལོགས་ལ་ཐར་ཡ་ག་ཅིག་ཨ་ནི་ཐར་ཡ་ག་ཅིག་ད་ང་ཚོའི་ག་ལོར་མེ་ནི་ཕེསི་ཊི་བྱེད་ཡ་འདྲ་བོ་ཅིག་རོ། ཡིན་ནའི་དེ་ང་ཚོ་སི་ཊེ་རེ་སི་ག་ཅིག་སི་ཊེཊ་དེ་ཡུན་རིང་པོ་བསྡད་པ་ཡིན་ན་ཁོ་རོ་ནིག་སི་ཊེ་རེ་སི་ལབ་ད། ཨ་ནི་དེ་འདྲའི་ཁོ་རོ་ནིག་སི་ཊེ་རེ་སི་བྱུང་བ་ཡིན་ན་ང་ཚོའི་གི་ཨ་ནི་སེམས་ཁམས་འཕྲོད་བསྟེན་དང་ལུས་པོའི་འཕྲོད་བསྟེན་གཉིས་ཀ་ལ་ཨ་ནི་གནོད་སྐྱེལ་བསྡད་འདུག་ཨ་ནི་ཁོ་རོ་ནིག་སི་ཊེ་རེ་སི་ག་ཅིག་སིམ་ཊམ་སི་དེ་ཨ་ནི་དེ་ལ་གཟིགས་པ་ནང་བཞིན་ཕི་ཟི་ཀལ་སིམ་ཊམ་སི་དང་ཨི་མོ་ཤ་ནལ་སིམ་ཊམ་སི་ད་ནི་སྟོན་ཡོད་རེད། ད་འདི་སི་ཊེ་རེ་སི་མིན་པའི་ཡང་དཀའ་ངལ་གཞན་པ་ཅིག་ག་རེ་ཡོད་རེད་ལབ་ན་ཨེན་ཛའི་ཊི་ལབ་ནས། སྤྱིར་བཏང་ཨེན་ཛའི་ཊི་ཌི་སི་ཨོར་ཌར་ལབ་པ་ཡིན་ན་དཔེ་ཆེན་པོ་རེད་ར། ཨེན་ཛའི་ཊི་ཌི་སི་ཨོར་ཌར་ནང་ལོགས་ལ་དབྱེ་བ་དཔེ་མང་པོ་ཡོད་རེད། ཇེ་ནེ་ར་ལའི་ཛི་ལབ་ཡ་དེ་དང་པེ་ནིག་ཨ་ནི་ཡང་སོ་ཤལ་ཕོ་བི་ཡ་ལབ་དེ་འདྲའི་མང་པོ་ཡོད་རེད། ཡིན་ནའི་དེ་ཚོ་རེ་རེ་འགྲོ་མ་དགོས་པ་བྱས་ནས་ཨ་ནི་ཨེན་ཛའི་ཊི་ལ་སྤྱིར་བཏང་ག་རེ་ལབ་དགོས་རེད་ཅེས་ལབ་པ་ཡིན་ན། ཨ་ནི་ད་ང་ཚོ་གནས་སྟངས་ག་རེ་ཡིན་ནའི་གཅིག་ད་ཕིའུ་ཅར་ཐི་རེཊ་འདྲ་བོ་ཅིག་ཡོད་ར། དམིགས་བསལ་གྱི་དེའི་ཐི་རེཊ་དེའི་སྐོར་ལ་ཨ་ནི་སེམས་ཁྲལ་བྱེད་ཡ་མང་དྲགས་བྱས། ཨ་ནི་གལ་སྲིད་ད་དེ་བྱུང་སོང་ན་ལབ་ནས་ད་དངོས་གནས་བྱས་ན་བྱུང་རྒྱུ་རེད་ར། ཨ་ནི་བྱུང་པ་ཡིན་ནའི་ད་ང་ཚོ་དཀའ་ངལ་ཆུང་ཆུང་ཞིག་འཕྲད་ཡོད་ནའི་ད་དེ་ལས་ཆེ་ཡ་ཅིག་ད་འཕྲད་སྲིད་པ་རེད་ལབ་ནས་ད་མ་འོངས་པ་ལ་སྡོད་རྒྱུ་ཅིག་ཨ་ནི་ཨན་ཊི་སི་པེཊ་བྱེད་དེ། ཨ་ནི་གལ་སྲིད་འདི་བྱས་བསྡད་དུས་སྐབས་ལ་ནི་ང་ཚོའི་སེམས་པའི་ནང་ལོགས་ལ་བསམ་བློ་དེ་ད་གལ་སྲིད་འདི་བྱུང་སོང་ན། ད་ང་ལ་ན་སོང་ན་ཨ་ནི་ག་རེ་དེ་ངའི་ནང་མི་གཅིག་ལ་ན་སོང་ན་ད་སྡུག་པ་བྱས་ནས་ནི་ད་ང་ཧ་ཅང་ད་ག་ལབ་དགོས་རེད། ཤི་ཡས་དང་དེ་འདྲས་ཀྱི་གནས་སྟངས་སླེབས་སོང་ན་ལབ་ད་དེ་འདྲས་སྡུག་པ་རང་གི་ཨ་ནི་གནས་སྟངས་ཀྱང་བསམ་བློ་འཁོར་བསྡད་ཀྱི་འདུག་དེ་འདྲས་བསམ་བློ་འཁོར་བ་ཡིན་ན་ནི་ཨེང་ཤི་ཡས་མའིན་ཌི་དེ་གི་ད་དེ་གི་ད་གནས་སྟངས་དེ་ག་རང་དེ་མ་གཞི་དེ་གི་ཕྱི་ལོགས་ལ་ལྟ་ཡ་ལ་ཨ་ནི་ང་ཚོའི་ནང་ཞུས་པ་ཡིན་ན་རི་ཟི་ནིང་དང་ལོ་ཇི་ཀལ་སེན་སི་དེ་བེད་སྤྱོད་བཏང་ཡ་དེ་གི་ནུས་པ་དེ་ཉུང་རུ་བཏང་སྟེ་ཨ་ནི་སེམས་ཁྲལ་བྱེད་ཡ་དེ་མང་རུ་བཏང་ཨ་ནི་ག་ལབ་དགོས་རེད། སོ་སོའི་སེམས་པ་ཨ་ནི་མ་སྐྱིད་པོ་བཟོ་ཡ་དང་ཨ་ནི་དེ་སེམས་པ་མ་སྐྱིད་པོ་མེད་པ་ཡིན་ན་ཨ་ནི་རང་བཞིན་གྱིས་སོ་སོ་སྤྱོད་པ་དང་བསམ་བློ་བཏང་ཡ་དེ་ཚོ་ཚང་མ་ལ་ནི་གནོད་ཅིག་སྐྱེལ་བསྡད་ཀྱི་འདུག་ཨ་ནི་ཨེན་ཛའི་ཊི་ལབ་དེ་གཙོ་བོ་འོ་དེ་རེད་ཤག་ད་ཨེན་ཛའི་ཊི་གི་ཨ་ནི་སིམ་ཊམ་སི་ག་རེ་བྱས་ནས་ལབ་པ་ཡིན་ན་ཨ་ནི་སྙིང་ཤུགས་ཆེན་པོ་གཡུག་བསྡད་ཡ། ཨ་ནི་དབུགས་དེ་མགྱོགས་པོ་མགྱོགས་པོ་ལེན་ཡ་དང་ཨ་ནི་དེ་ཅིག་ཚ་ག་ཚི་གེ་བྱ་ཡ། གཉིད་ཤོར་ཡ་དཀའ་ལས་ཡོད་བསྡད་པ། ལས་ཀ་ག་རེ་བྱས་ནས་དོ་སྣང་སྤྲད་མ་ཐུབ་ཡ་འདྲ་བོ་དང་ཨ་ནི་ཞེད་སྣང་ཤུགས་ཆེན་པོ་སྐྱེས་བསྡད་པ། ཨ་ནི་ག་ལབ་དགོས་རེད། པེ་ནིག་ལབ་ཀྱི་འདུག་འོ་དེ་འདྲས་དང་གཉིད་དཀའ་ངལ་དང་དེ་འདྲས་ཨ་ནི་ཨེན་ཛའི་ཊི་གི་སིམ་ཊམ་སི་རེད་ཤག་ཡིན་ན་ཡང་དེ་དུས་ཚོད་ཀྱི་སྐབས་ལ་ད་ང་ཚོ་སི་ཊེ་རེ་སི་དང་ཨེན་ཛའི་ཊི་སྐྱེ་ཡ་དེ་རང་བཞིན་ཅིག་རེད་བསམ་གྱི་འདུག་གང་ཡིན་ན་ཀོ་ཝིཌ་19་དེ་གསར་པ་ཅིག་རེད། འདིའི་སྐོར་ལ་ད་གནས་སྟངས་དེ་ག་ལབ་དགོས་རེད། ངེས་པ་མེད་པའི་གནས་སྟངས་ལ་ཨིན་ཇི་ནང་ཞུས་པ་ན་ཨན་སར་ཊེན་སི་ཅུ་ཨེ་ཤན་ཅིག་ཡིན་དུས་སི་ཊེ་རེ་སི་དང་དེ་འདྲས་སྐྱེ་ཡ་དེ་རང་བཞིན་གྱི་རེད་ཤག་འདི་དང་མིན་པ་སོ་སོ་ནང་ལོགས་ལ་ནི་དེ་སེམས་ཁྲལ་སྐྱེས་བསྡད་ཡ་དང་ཨ་ནི་བསམ་བློ་འདྲ་མི་འདྲ་མང་པོ་འཁོར་བསྡད་ཡ། ཨ་ནི་ལྷོད་ལྷོད་བསྡད་མ་ཐུབ་ཡ་འདྲ་བོ་དང་རླུང་ཚ་པོ་ཆགས་ཡ། ཡང་ན་སེམས་པ་བུ་སུ་དོག་པོ་ཆགས་ཡ། ཨ་ནི་ཏོག་ཙམ་ཅིག་ག་ལབ་དགོས་རེད། ལས་ཀ་ག་རེ་ཡིན་ནའི་དོ་སྣང་ཞེ་དྲག་སྤྲད་མ་ཐུབ་ཡ་དང་དེ་འདྲས་ཨ་ནི་ཉམས་མྱོང་བསགས་སྲིད་པ་རེད་ར། ཨ་ནི་འདི་དང་མིན་པའི་ད་ང་ཚོ་ལས་བྱེད་ཅིག་ཆགས་བསྡད་དུས་ད་འདི་དུས་ཚོད་འདིའི་སྐབས་ལ་ཨ་ནི་ཀོ་ཝིཌ་19་གི་དུས་ཚོད་ཀྱི་སྐབས་ལ་ད་ང་ཚོ་ནར་སི་ལགས་རྣམ་པ་དང་ཨ་ནི་ཌོག་ཊར་དང་ཨ་ནི་གཞན་པ་ལས་བྱེད་ཚང་མ་ད་རྟག་པར་འདི་དང་འབྲེལ་བའི་གི་ཨ་ནི་ལས་ཀ་བྱེད་བསྡད་དུས་སྐབས་ལ་ང་ཚོ་ལ་ཡང་དཀའ་ངལ་ག་འདྲས་འདྲ་བོ་བྱུང་སྲིད་པ་རེད་བསམ་པ་ཡིན་ན། ཨ་ནི་བརན་ཨའུཊ་དང་ཀམ་པེ་ཤན་ཕེ་ཊིག་ལབ་པ་ཡིན་ན་ད་ཕར་ཕྱོགས་ད་ང་ཚོ་མི་མཉམ་དུ་ལ་དམིགས་བསལ་གྱི་ད་ཁ་ཤས་མི་དཀའ་ངལ་ཡོད་བསྡད་པ་དང་དེ་འདྲ་མང་པོ་ཅིག་ཐུག་བསྡད་ཡོད། ཨ་ནི་ཁོང་ཚོ་གི་དཀའ་ངལ་ནང་ལོགས་ལ་ནི་སོ་སོ་ག་བྱས་ནི་སེམས་པ་དེ་གང་ཚ་འཛུལ་བྱས་ནི་ཕར་ཕྱོགས་ཀྱི་དཀའ་ངལ་དེ་ནི་སེ་ཀེན་ཌ་རི་ཊོ་རོ་མ་འདྲ་བོ་ཡོད་ར། དེ་འདྲས་ཀྱི་ཉམས་མྱོང་བྱུང་བྱས་ནི་ཡང་སོ་སོའི་སེམས་ཁམས་འཕྲོད་བསྟེན་ལ་ནི་དེ་སེམས་པ་མ་སྐྱིད་པ་ཆགས་ཡ་དེ་འདྲས་ཀྱི་ནི་ཉེན་ཁ་འདྲ་བོ་ཅིག་འདུག་འདི་ཡང་སའིན་སི་ག་འདྲས་འདྲ་བོ་བྱུང་སྲིད་པ་ལབ་ན་སོ་སོ་སོ་ཏོག་ཙམ་ཅིག་ལོགས་ཀ་བསྡད་ཡ་འདྲ་བོ་དང་མི་གཞན་ནས་ཨ་ནི་ཡང་མི་ཚེ་ནང་ལོགས་ལ་ཏོག་ཙམ་ག་ལབ་དགོས་རེད། བྲོ་བ་ཞེ་དྲག་མེད་བསྡད་རྒྱུ་དང་སྐྱིད་པོ་མེད་པ་འདྲ་བོ་དང་གཉིད་ལ་དཀའ་ལས་ཡོད་བསྡད་པ་དང་དེ་འདྲས་ཡོང་གི་འདུག་འདི་མིན་པ་ཡང་དཀའ་ངལ་གཞན་པ་ཅིག་ག་རེ་བྱུང་སྲིད་པ་རེད་ཟེར་ན་ད་ང་ཚོ་གི་ད་ཕར་ཕྱོགས་དེ་ལ་ང་ཚོ་རོགས་པ་བྱེད་ཀྱི་འདོད་པ་ཡོད་ར། ཡིན་ནའི་སྐབས་རེ་སྐབས་རེ་ད་ང་རང་ཚོ་གི་རོགས་པ་བྱེད་མ་ཐུབ་ཡ་ད་དེ་འདྲས་བྱུང་བ་ཡིན་ན་ཡང་སོ་སོ་སོས་ད་ངས་འདི་བྱེད་ཐུབ་མ་སོང་ཨ་ལབ་ནས་ཡང་སོ་སོ་སོ་ལ་ནི་ཧ་ཅང་གི་ད་སེམས་པ་ཤུགས་ཆེན་པོ་འདུག་དེ་འདྲ་བོ་དང་ང་ད་འཇོན་ཅན་མི་འདུག་ལབ་ནས་དེ་འདྲས་ཀྱི་ནི་ཉམས་མྱོང་ཡོང་སྲིད་ཀྱི་རེད་ཅེས་བསམ་གྱི་འདུག་ད་གལ་སྲིད་དེ་འདྲས་སོ་སོ་ཉམས་མྱོང་དེ་འདྲས་ཡོད་པ་ཡིན་ན་དང་ཤོས་དེ་ལ་ནི་ཁྱེད་རང་གཅིག་པུ་རེད་ཅེས་བསམ་གྱི་མི་འདུག་ད་ཁྱེད་རང་དང་ཁྱེད་རང་ལས་ཁུངས་ནང་ལོགས་ལ་ལས་བྱེད་དེ་འདྲས་མང་པོ་ཡོད་རེད། ཨ་ནི་ང་ཚོ་ས་གནས་གཅིག་མིན་པ་ས་གནས་ཧ་ཅང་མང་པོ་ཡོད་ར། ས་གནས་ད་40་ཙ་ཙ་ནང་ལོགས་ཀྱི་ལས་བྱེད་ཚང་མ་དེ་འདྲས་ཀྱི་ཨ་ནི་ཚང་མ་ལ་ད་མེད་པ་ཡིན་ནའི་ས་གནས་རེ་རེ་ནང་ལ་གཅིག་གཉིས་གསུམ་ས་དེ་འདྲས་ནི་ཚོར་བ་ཡོད་རེད་ཅེས་བསམ་གྱི་འདུག་འདི་མིན་པ་ས་གནས་གཅིག་པུ་ཅིག་མིན་པ་བྱས་ནས་ང་ཚོ་འཛམ་གླིང་ཁག་ཚང་མ་བསམ་བློ་བཏང་པ་ཡིན་ན་ད་དམིགས་བསལ་གྱི་ཨ་རི་དང་ཨ་ནི་ཡུ་རོབ་ཀྱི་ལུང་པ་ཁག་ཁ་ཤས་ལ་ནི་དེ་གནས་སྟངས་དེ་ཀོ་ཝིཌ་19་གནས་སྟངས་དེ་དཔེ་ཨ་ནི་སི་ཝི་ཡར་ཀེ་སེ་སི་མང་པོ་ཅིག་ཌིལ་བྱེད་དགོས་ཡོད་དུས་ཁོང་ཚོ་ལ་ཡང་དེ་འདྲའི་ཉམས་མྱོང་ཞིག་ཡོང་བསྡད་ཡོད་རེད། འདི་འདྲས་སོ་སོ་གི་བསམ་བློ་འཁོར་ཞིག་གལ་སྲིད་སླེབས་པ་ཡིན་ན་ང་གཅིག་པུ་མ་རེད། ཨ་ནི་དེ་འདྲས་བྱུང་བ་སོ་སོ་ལ་དེ་འདྲའི་ཉམས་མྱོང་ཡོད་པ་ཡིན་ནའི་ཨ་ནི་ང་ལ་ཐབས་ལམ་འདུག་ཟེར་ནས་འདི་ཧ་གོ་ཡ་དེ་གལ་ཆེན་པོ་རེད་ཟེར་བསམ་གྱི་འདུག་ད་གལ་སྲིད་སོ་སོ་ལ་ནི་སི་ཊེ་རེ་སི་དང་ཨེན་ཛའི་ཊི་དེ་འདྲའི་དཀའ་ངལ་ཡོད་པ་ཡིན་ན་ཨ་ནི་དེ་ཉུང་རུ་བཏང་ཡ་གི་ཨ་ནི་ཐབས་ལམ་ལམ་ཁ་མང་པོ་ཅིག་འདུག་འདིའི་ནང་ལོགས་ནས་ཨ་ནི་གལ་ཆེ་ཤོས་དེ་གཉིས་འདུག་སི་ཊེ་རེ་སི་མེ་ནེ་ཇི་མེན་ཊི་དང་ཨེན་ཛའི་ཊི་སྐབས་ཡོད་པ་ཡིན་ན་ག་འདྲས་ཌིལ་བྱེད་དགོས་རེད་ཟེར། སི་ཊེ་རེ་སི་མེ་ནེ་ཇི་མེན་ཊི་དེ་ཨ་ནི་དཔེ་ལས་སླ་པོ་རེད། མི་སུ་ཡིན་ནའི་བྱེད་ཐུབ་ཡ་རེད། ཨ་ནི་དེ་ཚོ་གོ་དུས་ད་འདི་ད་རེད་རེད་རེད་ལབ་ནས་བསམ་གྱི་ཡོད་རེད་དེ། ཡིན་ནའི་དེ་ཚོ་ཨ་ནི་ལག་ལེན་བསྟར་ཡས་ལག་ལེན་བསྟར་ཡས་དེ་མུ་མཐུད་བྱས་ནས་བྱས་པ་ཡིན་ན་ཨ་ནི་དངོས་གནས་སི་ཊེ་རེ་སི་དང་ཨེན་ཛའི་ཊི་ཉུང་བ་འགྲོ་ཡས་ཅིག་རེད་ཤག་འདིའི་ནང་ལོགས་ནས་ཨ་ནི་དང་པོ་དེ་གལ་ཆེ་ཤོས་དེ་ཨ་ནི་གཉིད་དེ་གཉིད་བྱས། ཨ་ནི་དེ་ནས་ཁ་ལག་ཡག་པོ་ཟ་ཡ། ཨ་ནི་དེ་ནས་སོ་སོ་གཟུགས་པོ་ཨ་ནི་ལུས་རྩལ་རྩེ་ཡ་ཕྱི་ལོགས་ལ་འགྲོ་ཡ་ཡིན་ནའི་རེད། ཨ་ནི་ཡང་ན་སོ་སོ་ནང་གི་ཆད་སྒང་ལ་རྒྱུག་ཡ་ད་དེ་འདྲས་བྱས་པ་ཡིན་ན་ཨ་ནི་ཏོག་ཙམ་ཅིག་སོ་སོའི་སེམས་པ་དེ་ཨ་ནི་ལས་ཀ་གཞན་པ་ཅིག་སྒང་ལ་ཨེན་གེཇ་ཐེབས་ཀྱི་འདུག་སོ་སོའི་དཀའ་ངལ་གཅིག་པོ་ཞིག་མེད་པ་བྱས། ཨ་ནི་དེ་དང་མིན་པའི་གི་ཨ་ནི་སོ་ཤལ་སཔོར་ཊི། ད་སོ་སོ་ནང་མིའི་ནང་ལོགས་ཡིན་ནའི་རེད། ཡང་ན་གྲོགས་པོ་གྲོགས་མོ་ཡིན་ནའི་རེད། ཡང་ན་ལས་བྱེད་ཕར་ཚུར་ནང་ལོགས་ལ་ཨ་ནི་པི་ཡར་སཔོར་ཊི་དེ་དཔེ་གལ་ཆེན་པོ་རེད་ཤག་གལ་སྲིད་སོ་སོ་ལ་དེ་འདྲའི་དཀའ་ངལ་དང་དེ་འདྲ་ཡོད་པ་ནི་སོ་སོ་སེམས་པ་ནང་ཉར་མ་བདེ་བ་བྱས་ནས་ར། ཨ་ནི་ཕར་ཕྱོགས་དེ་ཁྱེད་རང་གི་ཉམས་མྱོང་དང་གཅིག་པ་གཅིག་རྐྱང་འགྲོ་ཡོད་སྲིད་པ་རེད། ད་དེ་འདྲས་ཕར་ཚུར་བཤད་རེས་བཙལ་བ་ཡིན་ན་ང་གཅིག་པུ་འདྲ་མ་རེད་ཤག་ཨ་ནི་ལབ་ནས་བསམ་ཡས་ཀྱི་གོ་སྐབས་ཅིག་ཡོད་རེད། ཨ་ནི་དེ་དང་མཉམ་དུ་གལ་སྲིད་སོ་སོ་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་རོགས་པ་སློང་ཆོག་ཆོག་རོགས་ཅིག་ཡོད་ར། འོན་ཅིག་ནས་ནི་སོ་ཤལ་སཔོར་ཊི་དེ་མེད་དཔེ་གལ་ཆེན་པོ་རེད་ཤག་དེ་དང་མིན་པའི་གི་ཨ་ནི་སེལཕ་ཁེར། ཨ་ནི་ག་རེ་ཨ་ནི་དབུགས་སྦྱོང་གི་ཨ་ནི་ཐུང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 ་བྱས་ཡོ་ག་དང་ཨ་ནི་མའིན་ཌ་ཕུལ་ནེ་སི་དམིགས་བསལ་གྱི་བྷི་རི་ཐིང་མའིན་ཌ་ཕུལ་ནེ་སི་པེ་རེག་ཊིས་བྱས་དེ་ཚོ་སི་ཊེ་རེ་སི་དང་ཨེན་ཛའི་ཊི་ལ་ཨ་ནི་ཉམས་ཞིབ་ཁག་མང་པོ་ཞིག་བྱས་ཡོད་རེད་དེ། ཨ་ནི་བྷི་རི་ཐིང་ཨེག་སར་སའིཛ་དེ་གི་ཨེན་ཛའི་ཊི་ཉུང་བ་བཏང་གི་ཡོད་པ་དེ་ནི་དཔེ་རི་སར་ཆ་མང་པོ་གིས་བཏོན་ཡོད་རེད། ཨ་ནི་མཐའ་མ་དེ་ལ་ནི་སྤྱིར་བཏང་སི་ཊེ་རེ་སི་དང་དེ་སེམས་པ་མ་སྐྱིད་པ་ཡོད་ན་སོ་སོ་ཆང་ཨ་རག་བཏུང་མཁན་ཅིག་ཡིན་པ་ཡིན་ན་མང་ང་བཏུང་མཁན་འགྲོ་གི་རེད་དེ། ཡིན་ནའི་དེ་འདི་དུས་ཚོད་ཀྱི་སྐབས་ལ་ནི་བཏུང་མཁན་འགྲོ་བ་ཡིན་ན་སོ་སོ་ངོས་ནས་གང་ཐུབ་ཀྱིས་ཉུང་བ་བཏང་ཡ་དང་བཀག་སྡོམ་བྱེད་ཡ་དེ་གལ་ཆེན་པོ་རེད་འདུག་གང་ཡིན་ལབ་ན་དེ་ཚོ་བཏུང་བསྡད་པ་ཡིན་ན་དེའི་སྐབས་ད་ཏོག་ཙམ་ཅིག་སེམས་པ་ཡང་སིང་སེ་བྱས་ཆགས་སྲིད་པ་རེད་དེ། ཡིན་ནའི་མཇུག་ནས་ཡང་ཨེན་ཛའི་ཊི་མང་བ་བཏང་ཡ་གི་ཨ་ནི་ལམ་ཁ་ཅིག་ཆགས་བསྡད་ཤག་ད་ཨེན་ཛའི་ཊི་ཉུང་བ་བཏང་ཡ་ལབ་ཡ་དེ་གི་ཨ་ནི་ལམ་ཁ་གཙོ་བོ་དེ་ག་རེ་ཞིག་ལབ་ན། ཨེན་ཛའི་ཊི་ལབ་ཡ་དེ་ངས་ལབ་པ་ནང་བཞིན་ཨན་སར་ཊན་སི་ཅུ་ཨེ་ཤན་ཅིག་ཡིན་དུས་ག་ལ་ནི་ང་ཚོ་ལ་ད་ང་རང་ག་ལབ་རེད། སེན་སི་ཨོཕ་ཀོན་ཊོལ་མི་འདུག་ལབ་ཡ་དེ་གི་ཚོར་བ་ཤུགས་ཆེན་པོ་སྐྱེས་བསྡད་འདུག་ད་དེ་ཡིན་ད་ལྟ་ངས་ཀྱི་ལམ་ཁ་བཞི་ལྔ་དྲུག་ཅིག་མང་པོ་ཡོད་རེད་དེ། ནས་དེ་ཚོ་གི་མང་ཆེ་བ་ཅིག་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། སོ་སོ་ནང་ལོགས་ལ་ཨ་ནི་ཀོན་ཊོལ། ཨོ་ད་དེ་གནས་སྟངས་དེ bad out of control མ་རེད་ཤག་ང་རང་ལ་སོ་སོ་ལ་ནི sense of control སྤྲད་ཡ་གི་གོ་སྐབས་ཅིག་རེད་ཤག་དེ་ལྟ་སྟངས་དང་པོ་དེ་ག་རེ་ལབ་ན། ད་གནས་སྟངས་དེ་ག་ལབ་རེད། དཀའ་ངལ་ད་ཡོང་ས་མ་རེད། ད་ན་ན་དང་དེ་བྱུང་ན་བྱུང་ན་ལབ་དེ་འདྲས་གཅིག་པོ་གཅིག་སྐོར་ལ་བསམ་བློ་མེད་པ་བྱས་ནས་བསམ་བློ་གཏོང་སྟངས་དེ་རྒྱ་ཆེ་བྱས་ནས་ལྟ་ཡ་བྱས། ཨ་ནི་དེའི་ནང་ལོགས་ནས་ཨ་ནི་ག་རེ་ལྟ་བ་ལབ་ན། ད་སོ་སོ་ངོས་ནས་ད་བྱེད་ཐུབ་ཡ་མེད་སྐྱོ་དེ་ཚོ་ཨེག་སེབ་བྱས། ཨ་ནི་ང་རང་ངོས་ནས་ད་བྱེད་ཐུབ་ཡ་ཡོད་སྐྱོ་དམིགས་བསལ་གྱི་ད་བི་ཧེ་ཝི་ཡར་གྱི་བརྒྱུད་ནས་ཨ་ནི་འགོ་བཙུགས་ཡ་དེ་གལ་ཆེན་པོ་རེད། དཔེར་ན་ཡིན་ན་ད་ཀོ་ཝིཌ་19གི་གནས་སྟངས་སྐོར་ལ་ཡིན་ན་སོ་སོ་ངོས་ནས་ཁ་རས་གྱོན་ཡ་ཡོད་རེད། སོ་སོ་ནད་པ་མང་པོ་ཞིག་ལ་ལྟ་གི་ཡོད་ན་སོ་སོ་དངངས་འཚབ་སྐྱེ་གི་ཡོད་ན་ད་ཁོ་ལ་ག་ལབ་རེད། ཕར་ཕྱོགས་དེར་གལ་སྲིད་པོ་ཟི་ཊིབ་ཡིན་ན་མེད་ན་ལབ་ན་ང་ཚོ་ཧ་གོ་མ་རེད། ཡིན་ནའི་སོ་སོ་ངོས་ནས་བྱེད་ཡ་དེ་ག་རེ་ལབ་ན་སོ་ཤལ་ཌིས་ཊེན་སི་དེ་མེན་ཊེན་བྱས། ཁ་རས་གྱོན་ཡ། ཨ་ནི་ལྟ་ཚར་བ་དང་ག་དུས་ཡིན་ནའི་ཨ་ནི་ཧེན་སེ་ནི་ཊའི་ཛི་བྱེད་ཡ་དང་། ཨ་ནི་སོ་སོ་གནས་སྟངས་དེ་ཚོ་དེ་གཙང་མ་ཉར་ཡ། དེ་ཚོ་གནས་སྟངས་ས་མ་རེད། ཁོར་ཡུག་དེ་གཙང་མ་ཉར་ཡ་དང་དེ་འདྲས་བྱས་ནས་སོ་སོ་ངོས་ནས་བྱེད་ཐུབ་ཡ་ཡོད་རྒྱུ་དེ་ཚོ་ལ་ནི་ཤུགས་མང་ང་ཅིག་རྒྱག་འདུག་ར། ཨ་ནི་གསུམ་པ་དེ་ལ་ནི་པོ་རོབ་ལེམ་སོལ་ཝིང་དེ། ད་སོ་སོ་མཚམས་མཚམས་དཀའ་ངལ་ཡོད་དུས་སྐབས་ལ་དཀའ་ངལ་ནང་ལོགས་ལ་དེ་བས་འཛུལ་ཏེ་བྱས་ནས་དེ་ནས་ཕྱི་ལོགས་མ་མཐོང་ཡ་ཅིག་ཡོད་ར། ད་དེ་འདྲས་འབྱུང་སྲིད་པ་རེད་དེ། ཡིན་ནའི་དེའི་སྐབས་ལ་སོ་སོ་ག་རེ་བསམ་བཏང་དགོས་འདུག་ལབ་ན། ཨོ་དཀའ་ངལ་ད་ང་ལ་མང་པོ་ཞིག་འདུག་ཟེར། དཔེར་ན་བཞི་ཞིག་འགྲོ་ཡོད་པ་ཡིན་ནའི་དེ་ཚོ་ནི་དེ་འདིའི་སྐབས་ལ་ང་རང་ལ་ད་ཤུགས་ཆེ་ཤོས་དེ་ག་རེ་ཤག་ལབ་ན་གཅིག་ཨའི་ཌེན་ཊི་ཕའི་བྱས་ར། ཨ་ནི་འདི་ཨའི་ཌེན་ཊི་ཕའི་བྱས་ནས་ཨ་ནི་ད་འདི་དེ་ནི་སེལ་ཐབས་བྱས་ལ་ནི་སོ་སོ་ངོས་ནས་ཨ་ནི་སོ་ལུ་ཤན་སི་འགྲོ་ལ་ཡོད་ར། དེ་འདྲས་གསུམ་བཞི་ད་ག་རེ་ཡིན་ནའི་སོ་སོ་ངོས་ནས་བྱེད་ཐུབ་ཡ་ཡོད་རྒྱུ་དེ་ཚོ་ཨ་ནི་སོ་སོ་ངོས་ནས་པི་ལན་བསྒྲིགས། པི་ལན་གཅིག་པུ་བྱས་པ་མ་ཟད་པའི་དེ་ཚོ་ལག་ལེན་བསྟར། ཨ་ནི་གལ་སྲིད་དེ་འདྲས་ཨ་ནི་problem solving techniques དེ་ཚོ་བེད་སྤྱོད་བྱས་པ་ཡིན་ན་ཡང་སོ་སོ་ལ sense of control མང་ང་སླེབས་བསྡད་ཀྱི་འདུག་གནས་སྟངས་དེ་ཨ་ནི་ཛ་དྲག་པོ་མཐོང་རྒྱུ་དེ་ཏོག་ཙམ་ཉུང་བ་དང་ཨ་ནི་སོ་སོ་ངོས་ནས་བྱེད་ཐུབ་ཡ་ཡོད་རྒྱུ་གི་ཨ་ནི་གོ་སྐབས་ཅིག་བཟོས་བསྡད་ཀྱི་འདུག་ཨ་ནི་འདི་དང་འབྲེལ་བའི་དེ་སྔོན་ལབ་པ་ནང་བཞིན self care དེ་དཔེ་གལ་ཆེན་པོ་རེད། དེ་ད་གཉིད་དང་ཨ་ནི་ལུས་རྩལ་རྩེ་ཡ་དང་དེ་ཚོ་ད་ག་རང་ལབ་པ་རེད། ཨ་ནི་འདི་དང་མིན་པའི་གི་ད་ནམ་རྒྱུན་སོ་སོ་ད་ག་ལབ་དབྱིངས་ཡོད་རྒྱུ་གི་བྱ་བ་དེ་འདྲ་ཡོད་པ་ན་ཧོ་བིས་དང་ཨ་ནི་ག་རེ་ཡིན་ན་སོ་སོ་ནམ་རྒྱུན་དབྱིངས་ཡོད་རྒྱུ་ཅིག་དཔེར་ན་ད་ང་འདྲ་བོ་ཅིག་གལ་སྲིད་སེམས་པ་མ་སྐྱིད་པ་ཡིན་ན་ང་ནམ་རྒྱུན་ནས་གཞས་བཏང་ཡ་དགའ་བོ་བྱས། ཨ་ནི་གཞས་བཏང་ན་ང་སེམས་པ་ཏོག་ཙམ་ཡང་སིང་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན་འདི་གནས་སྟངས་དེ་ག་རང་ལ་ནི་སོ་སོ་གི་ད་ ག་རེ་སོ་སོ་ལ་སྐྱིད་པོ་དང་ཨ་ནི་སི་ཊེ་རེ་སི་ཉུང་བ་བཏང་ཡ་གི་ལམ་ཁ་ཞིག་འདུག་འོ་འདི་ན་ཟླའི་སྐབས་ལ་གི་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་དེ་ནས་ཨི་མོ་ཤན་རེ་གུ་ལེ་ཤན་ལབ་དེ་ཡང་ཊེག་ནིག་མང་པོ་ཅིག་ཡོད་རེད། ད་ཨི་མོ་ཤན་རེ་གུ་ལེ་ཤན་ལབ་དེ་སྤྱིར་བཏང་ག་རེ་བྱེད་ཀྱི་ཡོད་རེད་ལབ་ན་ང་ཚོ་སི་ཊེ་རེ་སི་ཡོད་པ་ཡིན་ན་ཨ་ནི་ང་ཚོ་ཤར་རྒྱག་སི་ཊེ་རེ་སི་དེ་རེ་སི་པོན་སི་ཅིག་བྱེད་ཀྱི་ཡོད་རེད། ད་ཨེན་ཛའི་ཊི་ཡིན་ལབ་དུས་སྐབས་ལ་ཨེན་ཛའི་ཊི་ད་སོ་སོ་བསམ་བློ་ད་མི་འདུག་མི་འདུག་ལབ་དེ་གཅིག་པོ་ཅིག་འཁོར་བསྡད་ཡོད་རེད་བ། དེ་ཨ་ནི་འཁོར་ཡ་དེ་ཉུང་བ་བཟོས། ཨ་ནི་སོ་སོའི་ངོས་ནས་རི་ཛི་ནིང་དང་ལོ་ཇི་ཀལ་ག་ཅིག་ཨ་ནི་ཐིང་ཀིང་དེ་སྐད་ཀྱི་ནུས་པ་དེ་མང་རུ་བཏང་སྟེ། ད་འདི་ལ་ལམ་ཁ་མང་པོ་ཡོད་རེད། དེ་ནས་དང་པོ་དེ་ཁོག་ནི་ཊིབ་རི་ཨེ་པྲེ་སལ་ལབ་ཡ་དེ། ད་ཚིག་དེ་ལས་སླ་པོ་ནང་ལབ་པ་ཡིན་ན་ག་རེ་ལབ་དགོས་ན་སོ་སོ་དཀའ་ངལ་དེ་ནི་ལྟ་ཕྱོགས་གཞན་པ་ཞིག་ངོས་ནས་ལྟ། རི་ཕྲེ་མིང་ད་སོ་སོ་གི་པྲོབ་ལེམ་སི་དང་ཨ་ནི་སོ་སོ་གི་བསམ་བློ་བཏང་སྟངས། སོ་སོའི་པྲོབ་ལེམ་འདི་དང་འབྲེལ་བའི་བསམ་བློ་བཏང་སྟངས་དེ་ཨ་ནི་རི་ཕྲེམ་བྱེད་ཡ་ཅིག་རེད་ཤག་ཨ་ནི་གཉིས་པ་དེ་ཨ་ནི་སེལཕ་ཀོམ་པེ་ཤན། དེ་ཨ་མདའི་དུས་ཚོད་ཀྱི་སྐབས་ལ་ང་ཚོ་དམིགས་བསལ་གྱི་ད་ཕར་ཕྱོགས་ལ་ཞབས་ཕྱི་ཞུས་བསྡད་དུས་སྐབས་ལ་ཨ་ནི་མཚམས་མཚམས་ནོར་འཁྲུལ་བཟོས་སྲིད་པ་རེད། མཚམས་མཚམས་མི་ཚང་མ་ལ་རོགས་པ་བྱེད་ཐུབ་མ་རེད་ལབ་ནས་སོ་སོ་སོའི་ངོས་ནས་དེ་ཨེག་སེབ་བྱེད་ཡ་དང་ཨ་ནི་ཡང་དེ་སྔོན་ལབ་པ་ནང་བཞིན་སེལཕ་ཁེར་དེ་ཚོ་བྱེད་ཡ་བྱེད། ཨ་ནི་ག་ལབ་རེད། བྷི་རི་ཐིང་ཨེག་སར་སའི་སི་དང་མའིན་ཌ་ཕུལ་ནེ་སི་གི་ཨ་ནི་ཨེག་སར་སའི་སི་དེ་ཚོ་བྱེད་ཡ་དེ་གལ་ཆེན་པོ་རེད་ཅེས་བསམ་གྱི་འདུག་ཨ་ནི་གསུམ་པ་དེ་ལ་ཨ་ནི་འདི་ལབ་དགོས་རེད། ད་མའིན་ཌ་ཕུལ་ཨ་ཝེར་ནེ་སི་དང་སྤྱིར་བཏང་གི་སེལཕ་ཨ་ཝེར་བྱས། སོ་སོ་གི་ཨི་མོ་ཤན་སི་ཡིན་ནའི་རེད། སོ་སོ་གི་ཉམས་མྱོང་དང་སོ་སོ་བསམ་བློ་ག་རེ་ཤར་ལ་འདི་ནམ་རྒྱུན་ནས་གལ་སྲིད་ཧ་གོ་བ་ཡིན་ན་ཨ་ནི་ཨོ་ད་ང་འདི་ཁོང་ཁྲོ་ཟ་ཡི་འདུག་ད་ལབ་ནས་ཧ་གོ་ཡ་དེ་ཨ་རང་གིས་ཨ་ནི་ད་ནེག་སི་ཊི་སི་ཊེབ་ཁྱེད་རང་གིས་ག་རེ་བྱེད་ཀྱི་ཡིན་ལབ་ཡ་དེ་ཁོ་རང་ཨ་ནི་ནེག་སི་ཊི་སི་ཊེབ་ག་རེ་བྱེད་ཀྱི་ཡིན་ལབ་ཡ་དེ་ཨ་ནི་སོ་སོ་དང་ཨ་ནི་ཕན་ཐོགས་དང་ཨ་ནི་ནེག་སི་ཊི་སི་ཊེབ་སི་ཅུ་ཨེ་ཤན་འདི་གིས་སོ་སོ་ལ་ཡང་གནས་སྟངས་ཡག་ག་བྱུང་སྲིད་ཡ་གི་ལམ་ཁ་ཅིག་བཟོ་ཡ་ལ་རོགས་རམ་བྱེད་ཀྱི་རེད་ཅེས་བསམ་གྱི་འདུག་ད་གལ་སྲིད་སོ་སོ་ཨ་ནི་སེལཕ་ཨ་ཝེར་ནེ་སི་ཡོད་པ་ཡིན་ན་ཨ་ནི་སོ་སོ་གི་ཨ་ནི་ཨི་མོ་ཤན་སི་རེ་གུ་ལེ་ཊི་བྱས་ཡོད་ར། དེ་པར་ལ་གཟིགས་པ་ཡིན་ན་ཨ་ནི་ད་ཁྱེད་རང་གིས་དེ་འདྲའི་ཨེག་སར་སའི་སི་འདྲ་བོ་བྱས་ཡོད་ར། ད་ཁྱེད་རང་ཨ་ད་ག་རེ་ཚོར་གྱི་འདུག་ཨ་ནི་ཁྱེད་རང་ཚོར་བ་དེ་ཨ་ནི་མི་ཡིན་ན་གནས་སྟངས་ག་རེ་གི་རྐྱེན་པས་ཀྱི་ཨ་ནི་ཚོར་བ་དེ་སླེབས་སོང་ཟེར་བ། ཨ་ནི་དེ་འདྲའི་གནས་སྟངས་འདིའི་སྐབས་ལ་ཁྱེད་རང་གིས་ནི་ཕར་ལ་རེ་སི་པོན་ཌི་ག་འདྲས་བྱས་པ་ཡིན། ཨ་ནི་རེ་སི་པོན་ཌི་འདི་བྱེད་དུས་སྐབས་ལ་ཡང་ཁྱེད་རང་ལ་ཚོར་བ་ག་འདྲས་སྐྱེས་སོང་ལབ་ནི། དེ་འདྲས་སོ་སོ་སོ་མོ་ནི་ཊར་བྱས་དང་ཨ་ནི་ཨི་མོ་ཤན་རེ་གུ་ལེ་ཊི་བྱས་ཀྱི་ཨ་ནི་དེ་གི་ཡང་ལམ་ཁ་གཞན་པ་བྱས་འདུག་ད་དོན་ཚན་གཉིས་པ་དེ་སྐོར་ལ་ཨ་ནི་མདོར་བསྡུས་བྱས་ལབ་པ་ཡིན་ན་ར། ཨ་ནི་ད་གལ་སྲིད་སོ་སོ་མི་མང་ཁག་དང་དེ་འདྲའི་ནང་ལོགས་ལ་གལ་སྲིད་སེམས་ཁམས་དཀའ་ངལ་ཡོད་པ་ཡིན་ན་ཨ་ནི་ག་འདྲས་ཀྱི་ཨའི་ཌེན་ཊི་ཕའི་བྱེད་དགོས་རེད་ལབ་པ་ཡིན་ན། ཨ་ནི་འདི་ལ་ཨ་ནི་དེ་སྔོན་སི་ཊེ་རེ་སི་དང་ཨེན་ཛའི་ཊི་གི་སིམ་ཊམ་སི་ད་དེ་སྔོན་ལབ་པ་དེ་ཚོ་ཁྱེད་རང་གལ་སྲིད་ཕར་ཕྱོགས་དེ་འདི་འདྲ་འདི་འདྲ་འདུག་ཅེས་ལབ་པ་ཡིན་ན་སི་ཊེ་རེ་སི་དང་ཨེན་ཛའི་ཊི་ཡོད་སྲིད་པ་རེད། དེ་དང་མིན་པའི་གི་ཨ་ནི་ཕི་ཟི་ཀལ་བརྒྱུད་བྱས་ནས་བལྟ་བ་ཡིན་ན་ཨ་ནི་ཁོ་རང་གི་གལ་སྲིད་གཉིད་དང་ཁ་ལག་ཟ་ཡ་གི་ཅིག་པེ་ཊརན་ལ་ཨ་ནི་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་ཡོད་པ་ཡིན་ན། གཉིས་པ་དེ་ཨི་མོ་ཤ་ནལ་བརྒྱུད་ནས་བལྟ་བ་ཡིན་ན་ཨ་ནི་ཕར་ཕྱོགས་དེ་ཡུན་རིང་པོ་སེམས་པ་སྐྱོ་བསྡད་འགྲོ་དང་ཨ་ནི་ཨེན་ཛའི་ཊི་ཧ་ཅང་གི་ཤུགས་ཆེན་པོ་ཡོད་བསྡད་པ་དང་ཨ་ནི་འདི་དང་དཔེ་དུས་ཚོད་གཅིག་ལ་དགའ་ཆོག་ཆོག་དུས་ཚོད་གཅིག་ལ་ཧ་ཅང་གི་དགའ་དེ་ནི་ནེག་སི་ཁོ་ཡང་སེམས་པ་ཧ་ཅང་གི་སྐྱོ་ཡ་འགྲོ་དེ་འདྲའི་ཨེག་སི་ཊ੍ރིམ་མུ་ཌི་ནེ་སི་དེ་འདྲའི་མཐོང་བ་ཡིན་ནའི་རེད། དེ་ནས་སྤྱོད་པའི་བརྒྱུད་ནས་བལྟ་བ་ཡིན་ན་ནི་ནམ་རྒྱུན་མི་ནས་སོ་སོ་གཅིག་པོ་བསྡད་ཡ་ལ་དགའ་བོ་བྱེད་ཡ་དང་ཨ་ནི་ཨ་རག་དང་ཐ་མག་དེ་འདྲའི་བཏུང་ཡ་ནམ་རྒྱུན་ལས་མང་ང་བཏུང་ཡ་བྱས། ཨ་ནི་སོ་སོ་ནམ་རྒྱུན་ལས་ཀ་དབྱིངས་དང་དབྱིངས་ཡོད་བསྡད་པའི་ལས་ཀ་དེ་ཚོ་ཨ་ནི་བྱེད་ཡ་མཚམས་བཞག་ཡ་དང་དེ་འདྲས་གལ་སྲིད་སིམ་ཊམ་སི་དེ་འདྲ་མཐོང་པ་ཡིན་ན་ཨ་ནི་ཁོ་རང་ལ་ཡང་དཀའ་ངལ་ཡོད་སྲིད་པ་རེད། ཨ་ནི་ད་ཁྱེད་རང་གིས་ག་འདྲས་ཀྱི་རོགས་པ་བྱེད་དགོས་རེད་ལབ་པ་ཡིན་ན་ཨ་ནི་དང་པོ་དེ་ལ་ཨ་ནི་ཨེ་སེ་སི་མེན་ཊི་དེ་དཔེ་གལ་ཆེན་པོ་རེད་ཤག་ཨེ་སེ་སི་མེན་ཊི་ལབ་ཡ་དེ་ག་ལབ་དགོས་ལབ་ན་དེའི་གནས་སྟངས་དེ་ཛ་དྲག་ལོས་རེད་ཤག་གལ་སྲིད་ད་ཞེ་དྲག་ཛ་དྲག་པོ་མིན་པ་ཡིན་ན་ཨ་ནི་ཁྱེད་རང་ངོས་ནས་ཕར་གྲོགས་པོ་དང་གྲོགས་མོ་གི་འདུ་ཤེས་བྱས་ནས་ཨ་ནི་སློབ་གསོ་རྒྱག་ཡ་ཡིན་ནའི་རེད། ཡིན་ན་ཕར་ཕྱོགས་དེ་དཀའ་ངལ་ཉན་ཡ་དང་དེ་འདྲས་ཅིག་བྱས་ཡོད་རེད། ཡིན་ནའི་གལ་སྲིད་གནས་སྟངས་ཨོ་ཛ་དྲག་པོ་མོ་ཌ་རེ་ཊི་དང་སི་ཝི་ཡར་དེ་འདྲས་ཡིན་པ་ཡིན་ན་ཨ་ནི་ག་ལབ་དགོས་རེད། ང་ཚོ་གི་ད་དེ་གནས་སྟངས་ལ་དཔག་པའི་གི་ཨ་ནི་སྨན་པ་ལ་ཡིན་ནའི་རེད། ཡང་ན་ས་གནས་འགོ་འཛིན་དང་ད་ག་བ་ཡིན་ནའི་ཨ་ནི་རོགས་རམ་སློང་ཡ་དེ་གལ་ཆེན་པོ་རེད་ཅེས་བསམ་གྱི་འདུག་འདི་ནང་ལོགས་ལ་ད་མོ་ཌ་རེ་ཊི་དང་སི་ཝི་ཡར་ལབ་ཡ་དེ་ཚོ་ཨ་ནི་གནས་སྟངས་དེ་གཅིག་ག་བ་ནས་ཧ་གོ་གི་རེད་ཅེས་ལབ་པ་ཡིན་ན་ཨ་ནི་ཁོ་རང་ལ་ད་གལ་སྲིད་སིམ་ཊམ་སི་དེ་ཚོ་ཨ་ནི་ཡུན་རིང་ལས་རིང་ག་ལ་འདུག་དཔེར་ན་ད་ཟླ་བ་གཅིག་ཟླ་བ་གཉིས་དེ་འདྲས་ལ་རེད་ཤག་ཨ་ནི་ཡང་ན་གལ་སྲིད་ཉི་མ་གཅིག་གི་ནང་ལོགས་ལ་ནི་ཁོ་རང་ལ་དེ་ཚོ་ཚོར་བ་དེ་ཚོ་ཨ་ནི་ཐེངས་མ་མང་ལོས་ཤིག་ཡོང་གི་འདུག་ཟེར་ནས། ཨིན་སྐད་ནང་ཞུ་བ་ཡིན་ན་ཕི་རི་ཀུ་ཨེན་སི། སིམ་ཊམ་སི་དེ་ཚོ་གི་ཕི་རི་ཀུ་ཨེན་སི་ག་འདྲས་རེད་ཤག་ དེ་ཚོ་ལ་ཨ་ནི་སོ་སོ་གི་ཨེ་སེས་བྱས་བྱས་ཨ་ནི་རི་སི་ཀི་ག་ཚོད་ཅིག་རེད་ཤག་དེ་ལྟ་ཡ་དེ་གལ་ཆེན་པོ་རེད་ཤག་ད་སི་བི་ཡར་ནང་ལོགས་ལ་རི་སི་ཀི་ག་འདྲ་རེ་ཡོང་སྲིད་པ་རེད་ལབ་ན། སུ་སའི་ཌལ་ཀེ་སེས་དང་དེ་འདྲས་ཡོང་སྲིད་པ་རེད། གལ་སྲིད་སུ་སའི་ཌལ་ཀེ་སེས་དེ་འདྲས་ཡོད་པ་ཡིན་ན་ཨ་ནི་ཁྱེད་རང་གི་ད་སོ་སོ་གི་ད་མི་མཉམ་དུ་བཀའ་མོལ་གནང་དུས་སྐབས་ལ་ཨ་ནི་ཁྱེད་རང་གི་ཧ་གོ་རེད་བ། གལ་སྲིད་ཕར་ཕྱོགས་དེ་དངོས་གནས་སུ་སའི་ཌལ་ཤུགས་ཆེན་པོ་འདུག་ཟེར་ལབ་པ་ཡིན་ན་སོ་སོ་ངོས་ནས་ཐད་ཀར་དྲི་བ་བཀོད་དེ་གལ་ཆེན་པོ་རེད། དེ་ཨ་ནི་དྲི་བ་བཀོད་སྟངས་དེ་ཨ་ནི་ད་ཁྱེད་རང་ཨ་ནི་དེ་འདྲས་སོ་སོ་ཨ་ནི་རང་ཤི་རྒྱག་ཡ་ད་དེ་འདྲས་ཀྱི་ཨ་ནི་བསམ་བློ་འཁོར་གྱི་འདུག་གས། དེ་འདྲས་ཨ་ནི་བཏང་ཡ་གི་ཐབས་ཤེས་བྱས་ཡོད་གས་ལབ་ནས་དེ་འདྲས་ཨ་ནི་སུ་སའི་ཌ་གི་ཀེ་སེས་སྐབས་ལ་ཨ་ནི་ཐད་ཀར་རང་དྲི་བ་བཀོད་དེ་གལ་ཆེན་པོ་རེད་ཅེས་བསམ་གྱི་འདུག་ད་མོ་ཌ་རེཊ་སི་བི་ཡར་ཨ་ནི་སུ་སའི་ཌ་ཀེ་སེས་མིན་པའི་གི་མའིལ་ཌི་ཀེ་སེས་ཡིན་ན་ཁྱེད་རང་གིས་ག་འདྲས་རོགས་པ་བྱེད་དགོས་རེད་ཅེས་ལབ་པ་ཡིན་ན། ཨ་ནི་དང་པོ་དེ་ལ་ཨ་ནི་ཁྱེད་རང་དང་མི་ཕར་ཕྱོགས་དེ་གི་འབྲེལ་བ་དེ་ཨ་ནི་འབྲེལ་བ་དེ་ཡིན་ན་རེ་པོ་བིལ་ཌིང་དེ་དཔེ་གལ་ཆེན་པོ་རེད་ཤག་ར། དེ་འབྲེལ་བ་གལ་སྲིད་བཟང་པོ་ཅིག་ཡོད་པ་ཡིན་ན་ཨ་ནི་མི་ཕར་ཕྱོགས་དེ་ཁྱེད་རང་ལ་ཨ་ནི་ཡིད་ཆེས་ལས་ཡིད་ཆེས་མེད་པ་དང་ཨ་ནི་ཁྱེད་རང་ཁོ་རང་གིས་ད་ཁྱེད་རང་ལ་དཀའ་ངལ་ག་རེ་ཡོད་པ་དེ་ཨ་ནི་བཤད་ཡ་ག་ཅིག་ཨ་ནི་བདེ་བོ་ཚོར་བ་ཡིན་ན་ཨ་ནི་དུས་ཚོད་གཅིག་ལ་ད་དཀའ་ངལ་མ་བཤད་པ་དེ་ནས་དུས་ཚོད་སྤེལ་བའི་རྐྱེན་ཁོ་རང་གིས་དངོས་གནས་ཁ་གསང་ཡ་དང་ཨ་ནི་དཀའ་ངལ་ག་རེ་ཡོད་པ་དེ་ལབ་ཡ་གི་ཨ་ནི་ལབ་མ་ལབ་ལབ་ཡ་དེ་ཁྱེད་ཚོ་གཉིས་བར་གྱི་འབྲེལ་བ་དེ་ལ་དཔེ་གལ་ཆེན་པོ་རེད་ཤག་ར། ཨ་ནི་གཉིས་པ་དེ་ལ་ད་ལི་སི་ནིང་ཆགས་བསྡད་ཡོད་རེད། གལ་སྲིད་འབྲེལ་བ་བཟང་པོ་ཅིག་ཡོད་པ་ཡིན་ན་ཁོ་ཚོ་ཕར་ཕྱོགས་དེ་ཁ་གསང་བྱས་ནས་སོ་སོའི་དཀའ་ངལ་ཚང་མ་བཤད་པ་ཡིན་ན་ཨ་ནི་ཁྱེད་རང་གིས་དེ་ལ་ཨ་ནི་ཁོ་རང་གི་གནས་སྟངས་དང་ཚོར་བ་དེ་ཚོ་ལ་ཨ་ནི་ཕི་ལིང་དེ་ཚོ་ལ་ཝེ་ལི་ཌེ་ཊི་བྱས། དེ་དངོས་གནས་དཀའ་ངལ་ཨ་ནི་ཡོད་ས་རེད་ཅེས་ཨ་ནི་དེ་ཚོ་ཉན་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཉན་དེ་ཨ་ནི་ཚིག་གཅིག་པོ་ལ་མེད་པ་ཨ་ནི་ཁོ་རང་གི་ཨ་ནི་སྐད་ཆ་བཤད་སྟངས་དང་ཨ་ནི་སྐད་ཆ་བཤད་དུས་སྐབས་ལ་སྐད་ཤུགས་ཆེ་དུས་ཨ་ནི་སྤྱོད་པ་བྱེད་སྟངས་དང་འཁྱེར་སྟངས་མིག་ལྟ་སྟངས་དེ་ཚོ་ལ་ཨ་ནི་ལྟ་བ་ཡིན་ན་ཨ་ནི་ཡང་གནས་སྟངས་ག་རེ་ཡིན་མིན་དེ་ཨ་ནི་ཡག་ག་ཧ་གོ་ཡ་ཅིག་གལ་ཆེན་པོ་རེད་ཤག་ཨ་ནི་དེ་ལི་སི་ནིང་དེ་ཕར་ཕྱོགས་ཀྱི་དཀའ་ངལ་གཅིག་པོ་ཞིག་མིན་པ་སོ་སོའི་ངོས་ནས་ཨ་ནི་ཁྱེད་རང་མི་ཕར་ཕྱོགས་དེ་མཉམ་དུ་སྐད་ཆ་བཤད་དུས་དང་ཚིག་ག་རེ་བེད་སྤྱོད་བྱེད་ཀྱི་འདུག་ཁྱེད་རང་གི་སྤྱོད་པ་འཁྱེར་སྟངས་ག་འདྲས་འཁྱེར་གྱི་འདུག་ལབ་ནས་དེ་ཚོ་ནི་དོ་སྣང་བྱེད་དེ་གལ་ཆེན་པོ་རེད་ཤག་ར། ཨ་ནི་ལི་སི་ནིང་དེའི་སྐབས་ལ་ཨིན་སྐད་ནང་ཞུས་པ་ན་ non-judgmental listening དེ་དཔེ་གལ་ཆེན་པོ་རེད་ཤག་དེ་ཨ་ནི་གང་ཡིན་ལབ་ན་གལ་སྲིད་ཁོ་རང་ཚོའི་གི་ཕི་ལིང་དེ་ལ་ཁྱེད་རང་གི་རེ་སི་པེག་མེད་པ་བྱས་འདི་ད་ཁོ་རང་གི་ཨ་ནི་ནང་མི་འདི་རེད་བ་དེའི་རྐྱེན་པས་ཀྱི་འདི་འདྲས་རེད་ཟེར་ནས་དེ་འདྲས་ཁྱེད་རང་གི་སྤྱོད་པ་འཁྱེར་སྟངས་ལ་རྣམ་འགྱུར་དེ་ཚོ་ཅིག་ཁོ་རང་གིས་ཧ་གོ་བ་ཡིན་ན་ནི་ཁོ་རང་གི་དཀའ་ངལ་དངོས་གནས་དེ་བཤད་དེ་ཁག་པོ་རེད་ཅེས་བསམ་གྱི་འདུག་འོ་འདི་དུས་ཨ་ནི་བྱས་ཙང་ག་ཨ་ནི་ non-judgmental listening བྱས་དེ་གལ་ཆེན་པོ་རེད་ཤག་ད་ཉན་ཡ་དང་ཨ་ནི་ཁོ་རང་ཚོ་གི་ཕི་ལིང་ལ་རེ་སི་པེག་བྱེད་ཡ་དེ་གཅིག་པུ་མིན་པ་གས་ད་རི་སོར་སེས་དེ་འདྲས་ཧ་གོ་ན་ཨ་ནི་ཁོང་ཚོ་ལ་ལམ་སྟོན་བྱས་ཡ་དཔེ་ཕན་ཐོགས་འདུག་ད་རི་སོར་སེས་ག་འདྲས་རོགས་ཡོད་རེད་ལབ་པ་ཡིན་ན་འདིའི་དུས་ཚོད་སྐབས་ལ་ཨ་ནི་སེམས་ཚོར་དཀའ་ངལ་དེ་འདྲས་ཡོད་པ་ཡིན་ན་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་ཧེལ་པ་ལའིན་སར་ཝིས་དེ་འདྲས་ཅིག་མཐུན་རྐྱེན་ཅིག་བསྐྲུན་ཡོད་རེད། ཨ་ནི་དེ་དང་མིན་པའི་གི་ཡང་རྒྱ་གར་གཞུང་གི་ངོས་ནས་ཡང་མཐུན་རྐྱེན་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁོ་རང་ལ་ཨོ་དཀའ་ངལ་དེ་ལ་དཔེ་བའི་གལ་སྲིད་ཨ་ནི་ཁྱེད་རང་འདི་ལ་ཕོན་བཏང་དང་འགྲིག་གི་རེད་ད་ཟེར་ན་དེ་འདྲས་ལམ་སྟོན་སྟོན་ཡ་གི་ཨ་ནི་ཁྱེད་རང་ལ་གལ་སྲིད་ནོ་ལེཇ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཕན་ཐོགས་རེད་ཅེས་བསམ་གྱི་འདུག་ད་ཨ་ནི་མཐའ་མ་ད་གཉིས་པ་འདུག་ཅེས་ལབ་ན་ཕོ་ལོ་ཨབ་བྱས་ཏེ་ཡོད་གལ་ཆེན་པོ་རེད་ཤག་ད་གལ་སྲིད་ད་མི་མང་སུ་ཡིན་ཁྱེད་རང་སྨན་ཁང་ལ་སླེབས་བྱས་ཨ་ནི་སོ་སོ་ད་དཀའ་ངལ་དང་དེ་འདྲ་བྱུང་བ་ཡིན་ན་ལབ་པ་ཡིན་ན་ད་ནེག་སི་ཊའིམ་ཁོ་རང་སླེབས་དུས་སྐབས་ལ་ཨ་ནི་ཁྱེད་རང་དེ་འདྲ་ག་འདྲས་འདུག་ཟེར་ནས་ཕར་ཕོ་ལོ་ཨབ་བྱས་ཅིག་ཡོད་ར། ཕོ་ལོ་ཨབ་གལ་སྲིད་མི་མང་དེ་ཚུར་མ་སླེབས་པ་ཡིན་ན་ཡང་ཁྱེད་རང་ལ་གལ་སྲིད་ཁོ་རང་གི་ཁ་པར་ཨང་གྲངས་ཡོད་པ་ན་ཕར་ཕོན་བཏང་བྱས་ཨོ་བཀྲ་ཤིས་བདེ་ལེགས་ང་ནར་སི་ལགས་དེ་ཡིན། ཨ་ནི་སྔོན་མ་ང་ཚོ་ཐུག་དུས་སྐབས་དེ་འདྲའི་དཀའ་ངལ་བྱུང་སོང་ཨ་ནི་ཁྱེད་རང་ད་ལྟ་བདེ་པོ་ཡིན་པས་ལབ་ནས་ཕར་ཕོ་ལོ་ཨབ་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་རེ་ཕར་ལབ་ཡོད་དོ། འདི་ད་གལ་སྲིད་དངོས་གནས་དཀའ་ངལ་མོ་ཌ་རེཊ་དང་སི་ཝིར་ཡིན་ན་ཨ་ནི་ཁོ་རང་གི་ད་གནས་སྟངས་ལ་དཔེ་བའི་གལ་སྲིད་ཡང་ན་ས་གནས་འགོ་འཛིན་ཡིན་ན་རེད། ཡང་ན་ཕར་ས་གནས་རང་གི་སྨན་པ་ཡིན་ན་རེད། ཌོག་ཊར་ཡིན་ན་རེད། ཡང་ན་རྒྱ་གར་སྨན་པ་སུ་ལ་སྟོན་དགོས་འདུག་དེ་ཚོ་ཚང་མ་ལ་ཨ་ནི་རེ་ཕར་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་སྤྱིར་བཏང་ནས་ཡང་ང་ཚོ་ཀུན་སློང་དེ་སོ་སོ་ཕར་ལ་རོགས་པ་བྱེད་མཁན་འགྲོ་གི་ཡོད་རེད་དེ་ནས་སྤྱོད་པ་འཁྱེར་སྟངས་དེ་ནི་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན་ཁྱེད་རང་གིས་ཁོང་ད་མི་སུ་ཡིན་ན་དེ་ལ་དཀའ་ངལ་ཡོད་ཟེར་ནས་སྐད་ཆ་དྲིས་ན་མི་མང་པོ་ཡོད་ས་ལ་སྐད་ཆ་མ་དྲིས་པ་བྱས། མི་མང་པོ་ཡོད་ས་ལ་ཡོད་པ་ཡིན་ན་ཁོ་རང་ད་མི་ཚང་མ་གི་དོ་སྣང་ཁོ་རང་ལ་སླེབས་དུས་འདུག་ག་ཁོ་རང་གི་སྐད་ཆ་དེ་ཁ་གསང་ཡ་ཁག་པོ་རེད་ཅེས་བསམ་གྱི་འདུག་འོན་ཏེ་དུས་སོ་སོ་ད་པི་རའི་ཝེ་ཊི་སི་པེ་སི་འདྲ་བོ་ཅིག་ལ་རག་པ་ཡིན་ན་ནི་ཁོ་རང་ལ་ནི་བཀྲ་ཤིས་བདེ་ལེགས་ཟེར། དེང་སང་ཁྱེད་རང་གི་ད་ག་ལབ་དགོས་རེད། སྤྱོད་པ་དེ་འདྲ་དེ་འདྲ་ངས་ཀྱི་དོ་སྣང་བྱུང་སོང་། ཨ་ནི་ཁྱེད་རང་བདེ་པོ་ཡིན་པས། ཨ་ནི་ཁྱེད་རང་ལ་རོགས་པ་དགོས་འདུག་གས་ལབ་དེ་འདྲས། ཨ་ནི་སོ་སོ་གི་ནང་མི་དང་ཡང་ན་སོ་སོ་གྲོགས་པོ་གྲོགས་མོ་ཅིག་ཡིན་བསམ་པའི་གི་འདུ་ཤེས་ཅིག་གིས་བྱས་ཨ་ནི་ཕར་ལ་ཨ་ནི་བཀའ་མོལ་གནང་བ་ཡིན་ན་ཕན་ཐོགས་རེད་ཟེར་བསམ་གྱི་འདུག་ར། ད་འདིའི་དུས་ཚོད་སྐབས་ལ་ད་ང་ཚོ་མི་མང་ནང་ལོགས་ལ་དཀའ་ངལ་མང་པོ་ཡོད་སྲིད་པ་དེ་ནི་common type དེ་དང་པོ་དེ་ཨ་ནི་health related anxiety དེ་ད་COVID-19དང་འབྲེལ་བའི་གི་ཨ་ནི་སེམས་འཚབ་ཡོང་སྲིད་ཡས་ཅིག་ཡོད་རེད་ར། གལ་སྲིད་དེ་འདྲས་ཡོད་པ་ཡིན་ན་ཨ་ནི་དང་པོ་དེ་ལ་ཁྱེད་རང་གིས་ཁོང་ཚོ་ལ་སེམས་འཚབ་ཡོད་ཚོ་མང་ཆེ་བ་དེ་ཁོ་རང་ཚོ་དེ་ཚོ་ལ་COVID-19དང་འབྲེལ་བའི་གི་ནིའུ་སི་ལྟ་ཡས་མང་དྲགས་ཅིག་ཡང་ན་ནིའུ་སི་ལྟ་རྒྱུ་དེ་ཨ་ནི་ད་ནིའུ་སི་ཉན་ས་ཨ་ནི་ག་བ་ལ་རེད་ཤག་ད་credible sources དེ་འདྲས་གི་སྐོར་ལ་ཨ་ནི་དེ་འདྲས་ནས་ནིའུ་སི་ཉན་དེ་ཡིན་པ་དེ་གལ་ཆེན་པོ་ཡིན་པ་ཕར་ལ་ཨ་ནི་གསལ་བཤད་བྱས་དེ་གལ་ཆེན་པོ་རེད་ཤག་ར། དེ་དང་འབྲེལ་བའི་གི་ཨ་ནི་ཁོ་རང་ཚོ་ལ་ཨ་ནི་risk for infection དེ་ཨ་ནི་assess བྱས་ལ་ཕན་ཐོགས་རོགས་པ་བྱེད་པ་ཡིན་ན་ཕན་ཐོགས་རེད་བསམ་གྱི་འདུག་དཔེར་ན་ད་གཞོན་སྐྱེས་ཅིག་དེ་ཨ་ནི་ས་གནས་green zone ཅིག་ཡོད་རྒྱུ་ཅིག་ལ་དེ་འདྲས་སེམས་འཚབ་དང་དེ་འདྲས་སྐྱེ་དཀའ་ངལ་ཡོད་པ་ཡིན་ན་ཨ་ནི་ཁྱེད་རང་གིས་ཁོ་རང་ལ་མཉམ་དུ་ལ་ཨ་ནི་གནས་སྟངས་ལ་དཔེ་བའི་realistically ཨ་ནི་risk assess བྱས་པ་ཡིན་ན་ཨ་ནི་ཕར་ཕྱོགས་ལ་ཏོག་ཙམ་ཕན་ཐོགས་རེད་བསམ་གྱི་འདུག་ད་དེ་མིན་པའི་གི་stigma ལས་ཀྱི་དཀའ་ངལ་ཅིག་ཆགས་ཀྱི་རེད། འདིའི་དུས་ཚོད་སྐབས་ལ་ཨ་ནི་ན་ཚ་དེ་ཨ་ནི་respiratory droplets བརྒྱུད་བྱས་འགོས་ཀྱི་རེད་ཅེས་ལབ་དུས་སྐབས་ལ་ཨ་ནི་quarantine ལ་བཞུགས་རྒྱུ་གི་མི་དེ་ཚོ་ལ་ཡང་ང་ཚོ་སྤྱི་ཚོགས་དང་མི་གཞན་པའི་ངོས་ནས་ལྟ་སྟངས་ཀྱི་རྐྱེན་པས་ཀྱང་ཡང་ཁོ་རང་ཚོ་ལ་སེམས་པ་མ་སྐྱིད་པ་ཆགས་ཡ་གི་དེ་འདྲའི་ཉེན་ཁ་འདུག་ར། ཨ་ནི་དེ་འདྲའི་གི་སྐབས་ལ་ཨ་ནི་ད་ང་ཚོ་ལས་བྱེད་ཅིག་ཡིན་པའི་ཆ་ནས་ཁོང་ཚོ་ལ་བཀའ་མོལ་གནང་སྟངས་དང་ཨ་ནི་སྤྱོད་པ་འཁྱེར་སྟངས་དང་ཁོང་ཚོ་བཀའ་མོལ་གནང་དུས་ང་ཚོ་གི་ཚིག་ག་འདྲས་བེད་སྤྱོད་བྱེད་ཀྱི་ཡོད་དེ་ནི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་གཉིས་པ་དེ་ལ་ནི་ཁོ་རང་ཚོ་ལ་ནི་quarantine བཞུགས་དགོས་པའི་གི་རྒྱུ་མཚན་ག་རེ་རེད་ལབ་ནི་དེ་ཨ་ནི་གསལ་བཤད་ཡག་པོ་བྱས་ནས་བྱས་གལ་ཆེན་པོ་རེད་ཤག་ར། ཨ་ནི་གསུམ་པ་དེ་ལ་ནི་ཁོང་ཚོ་ལ་ག་དུས་ཡིན་ནའི་རོགས་པ་དགོས་ཡིན་ན་ཨ་ནི་ང་དེ་ལ་ཡོད་ཟེར་བྱས་ཨ་ནི་ལབ་ཡ་དེ་གལ་ཆེན་པོ་རེད་ཤག་ག་ཡིན་ལབ་ན་stigma གི་རྐྱེན་པས་ཀྱི་མི་ཁ་ཤས་དངོས་གནས་དཀའ་ངལ་ཡོད་རྒྱུ་དེ་ཚོ་ཨ་ནི་ཕར་རོགས་པ་སློང་མ་ཐུབ་པ་བྱས་ཨ་ནི་དཀའ་ངལ་ཆུང་ཆུང་ནས་བྱས་ནས་ཆེ་ཆེ་གི་ཉེན་ཁ་ཅིག་ཡོད་སྲིད་པ་རེད་བསམ་གྱི་འདུག་ཨ་ནི་ད་དེ་དང་མིན་པའི་གཅིག་anxiety དང་depression མི་མང་ཁག་ནང་དེ་འདྲའི་ཁ་ཤས་ལ་དེ་འདྲའི་དཀའ་ངལ་ཡོད་སྲིད་པ་རེད། ཨ་ནི་འདི་depression གི་cases སྐབས་ལ་དམིགས་བསལ་གྱི་ཨ་ནི་ཡུན་རིང་ལོས་ལ་རེད་ཤག་ཨ་ནི་དེ་སྔོན་ལབ་པ་ནང་བཞིན་suicidal cases གི་risk assess བྱེད་ཡ་དེ་ཚོ་གལ་ཆེན་པོ་རེད་ཤག་ཨ་ནི་depression དང་ཨ་ནི་anxiety གི་སྐབས་ལ་ད་ཁོ་རང་ཚོ་ལ་ཡང་དེ་སྔོན་ང་ཚོ་problem solving གི་technique དང་emotion regulation གི་technique, stress management གི་technique དེ་ཚོ་ཕར་ལ་ཨ་ནི་information share བྱས་དང་ཨ་ནི་ཁོ་རང་ཚོ་བྱེད་སྟངས་དེ་སྐོར་ལ་ཨ་ནི་ལམ་སྟོན་གནང་བ་ཡིན་ན་ཨ་ནི་ཕར་ཕྱོགས་ལ་ཕན་ཐོགས་རེད་བསམ་གྱི་འདུག་དེ་ནས་ད་ང་ཚོ་མི་མང་ཁག་ཅིག་ལ་ནི་ད་ནང་ལ་lockdown རྐྱེན་པས་ཀྱི་ཨ་ནི་དུས་ཚོད་མང་པོ་བྱས་ཨ་ནི་ཉོབ་བསྡད་ཀྱི་ཉེན་ཁ་ཡོད་སྲིད། ཨ་ནི་ཉོབ་དུས་སྐབས་ལ་ནི་ཁོ་རང་ཚོ་ལ་routine set བྱས་དེ་གལ་ཆེན་པོ་རེད་ཤག routine དེ་ག་ཅི་ནས་གལ་ཆེན་པོ་ཡིན་མིན་དེ་འགྲེལ་བཤད་རྒྱག་ཡ་དང་ཨ་ནི་ཁོ་རང་ཚོ་ལ་ཉི་མ་གཅིག་ལ་འཆར་གཞི་དེ་འདྲ་དེ་འདྲ་བཏིང་ཡ་གི་བཏིང་ཡ་དེ་ཁོ་རང་ཚོས་བྱེད་ཐུབ་ཡ་ཡོད་རྒྱུ་གི་དེ་འདྲ་ཨ་ནི་ཡང་ང་ཚོ་ལས་བྱེད་ཚོ་གིས་ཨ་ནི་རོགས་པ་བྱེད་པ་ཡིན་ན་ཕན་ཐོགས་རེད། ཨ་ནི་ད་stress, acute stress དེ་འདྲ་ཡིན་པ་ཡིན་ན་stress management technique གི་སྐོར་ལ་ཁོ་རང་ཚོ་ལ་ཕར་ཨ་ནི་གོ་རྟོགས་སྤེལ་ཡ་དང་ཨ་ནི་དེ་ལག་ལེན་བསྟར་ཡ་ལ་རོགས་པ་བྱེད་པ་ཡིན་ན་ཕན་ཐོགས་རེད་ཅེས་གསུང་གི་འདུག་ད་མཐའ་མ་དེ་ལ་ད་ང་ཚོ་གི་དེ་འདྲའི་ཛ་དྲག་གི་གནས་སྟངས་ཀྱི་སྐབས་ལ་ཨ་ནི་ད་མི་མང་ཅིག་མི་ཁོ་རང་དངོས་གནས་ཛ་དྲག་དཀའ་ངལ་འཕྲད་བསྡད་པ་ཅིག་ཁྱེད་རང་རྩར་སླེབས་པ་ཡིན་ན་ཨ་ནི་ཁྱེད་རང་གི་do's དང་don'ts ཁ་ཤས་ཅིག་འདུག do's དང་ཤོས་དེ་ག་རེ་ཞིག་ལབ་ན་ཁོ་རང་ཚོ་གི་ཨ་ནི་དང་པོ་དེ་basic needs དེ་ཚོ་ཏག་ཏག་ཚང་འདུག་ཁོ་རང་ལ་ཟ་ཡ་དང་བསྡད་ཡ་དང་དེ་ཚོ་ཨ་ནི་safety ཡིན་པ་དེ་ཕར་ལ་ཨ་ནི་གོ་རྟོགས་སྤྲད་དེ་གལ་ཆེན་པོ་རེད་ཤག་ར། གཉིས་པ་དེ་ལ་ནི་ཁོང་ཚོ་དངོས་གནས་དཔེ་དངངས་སྐྲག་དེ་འདྲའི་ཤུགས་ཆེན་པོ་ཞིག་ནང་ཡོད་དུས་ཁོང་ཚོ་ལ་དང་པོ་ཐུགས་ལྷོད་ལྷོད་བཟོས་བྱས་calm བྱས་དེ་གལ་ཆེན་པོ་ཤག་དེ་ཡང་ནི་ག་འདྲས་ཞུ་དགོས་རེད་ལབ་ན་ནི་ཁྱེད་རང་གིས་བཀའ་མོལ་གནང་དུས་སྐབས་ལ་སོ་སོ་ངོས་ནས་སོ་སོ་གི་དངངས་སྐྲག་ཚ་ཉོག་ཕར་ལ་སྐད་ཆ་མ་བཤད་པ་བྱས་ནས་སོ་སོ་གི་སྐད་ཆ་བཤད་སྟངས་དེ་ཨ་ནི་friendly དང་ཨ་ནི་འཇམ་པོའི་ངང་ནས་བཤད། ཨ་ནི་ཕར་ཕྱོགས་དེ་ལ་ནི་ག་ལབ་ད་གནས་ཚུལ་དངོས་གནས་ག་རེ་ཡིན་པ་དེ་དངོས་ཡོད་ཕར་ལ་ བཤད་ཡག་པོ་བྱས་ནས་རྒྱག་ཡ་དང་། ཨ་ནི་ཁོང་ཚོ་གི་དཀའ་ངལ་ག་རེ་ཡིན་པ་དེ་ནི་ག་ལེ་བྱས་ལྷོད་ལྷོད་བྱས་ནས་ཉན་ཡ་དེ་ཚོ་གལ་ཆེན་པོ་རེད་ཤག་ཨ་ནི་གསུམ་པ་དེ་ལ་ནི་ཁོ་རང་ཚོའི་ད་ནང་མི་ཡིན་ན་རེད། གྲོགས་པོ་གྲོགས་མོ་ཡིན་ན་རེད། དེ་ཚོ་སུ་མཉམ་དུ་འབྲེལ་བ་བཟོ་ཡ་དེ་གལ་ཆེན་པོ་འདུག་ར། ཨ་ནི་བཞི་པ་དེ་ལ་ནི་ཁོ་རང་ཚོ་རང་ལ་ཨ་ནི་ད་དཀའ་ངལ་དེ་ལ་ནི་ཁྱེད་རང་ངོས་ནས་ད་ཁོ་རང་ཚོ་རང་གི་ངོས་ནས་དེ་ཉུང་རུ་བཏང་ཡ་ག་ཅིག་ཐབས་ལམ་ག་རེ་ག་རེ་འདུག་ཅེས་དེ་འདྲས་མཉམ་དུ་ལ་ནི་ཁོ་རང་སྐོར་ལ་བསམ་བློ་བཏང་ཡ་དང་ཨ་ནི་དེ་འདྲས་སེམས་ཤུགས་སྤར་ཡ་དེ་གལ་ཆེན་པོ་རེད་འདུག་ར། ཨ་ནི་བཞི་པ་དེ་ལ་ད་ཁོ་རང་ལ་རོགས་རམ་ག་རེ་དགོས་ཡ་དེ་ཚོ་ཐབས་ལམ་འཚོལ་ཡ་ཅིག་ཡོད་ར། གཞུང་ངོས་ནས་རེད། ཡང་ན་མི་སུ་སུ་ལ་འབྲེལ་བ་བྱེད་དགོས་འདུག་དེ་འདྲས་ད་རོགས་པ་ཁྱེད་རང་ངོས་ཀྱི་ག་རེ་ངོས་ནས་བྱེད་སྲིད་ཡ་ཡོད་པ་དེ་ནི་རོགས་པ་བྱེད་དེ་གལ་ཆེན་པོ་རེད་ཤག་ད་do not ཁ་ཤས་ཅིག་ག་རེ་ཤག་ལབ་པ་ཡིན་ན། དང་པོ་དེ་ལ་ནི་མི་ཁ་ཤས་སོ་སོ་ད་དཀའ་ངལ་བཤད་ཡ་དང་ཡང་ན་སོ་སོའི་གི་གནས་སྟངས་བཤད་ཡ་ལ་འདོད་པ་མེད་སྲིད་པ་རེད། དེ་འདྲས་ལ་ནི་ཁོང་ཚོ་ལ་ནི་ཨུ་ཚུགས་རྒྱག་ཡ་དེ་ཨ་ནི་ཡག་པོ་མ་རེད་ཤག་འདི་དང་གཉིས་པ་do not དེ་ག་རེ་ཤག་ལབ་པ་ཡིན་ན། ཨ་ནི་ད་ཁ་རྒན་གྱི་ད་དེ་ད་ཁ་ཁུ་སེམས་སྐྱོ་བོར་དགོས་མ་རེད། ངས་གི་བྱེད་ཤག་འོ་དེ་ད་ཚང་མ་འགྲིག་འགྲོ་གི་རེད་ལབ་ནས་དེ་འདྲས་ད་ཁ་སྟོང་པའི་ག་རེ་ད་སྐད་ཆ་དང་པོ་རོ་མི་སི་དེ་འདྲས་མ་བྱེད་པ་བྱས་ནས་ཨ་ནི་དངོས་ཡོད་ད་ལ་དཔེ་བའི་སྐད་ནི་ཁྱེད་རང་ངོས་ནས་རོགས་པ་བྱེད་ཐུབ་ཡ་ཡོད་རྒྱུ་དང་ཕར་ལ་ཨ་ནི་སློབ་གསོ་སྐྱེལ་དེ་འདྲས་དེ་ནི་གལ་ཆེན་པོ་རེད་ཤག་ཨ་ནི་ད་དེ་དང་འབྲེལ་བའི་ངེད་ཀྱི་པི་རི་ཛེན་ཊེ་ཤན་དེ་ཨ་ནི་དེ་ག་རང་ལ་ཨ་ནི་མཚམས་བཞག་གོ་བསམ་སོང་། ཨ་ནི་ཙིས་ཅིག་བྲེལ་བ་འཚུབ་འཚུབ་འགྲོ་བྱས་ཨ་ནི་དུས་ཚོད་ཀྱི་རྐྱེན་པས་ཀྱི་མདོར་བསྡུས་མདོར་བསྡུས་བྱས་ལབ་ཡིན། ཡིན་ནའི་གལ་སྲིད་ད་ལས་བྱེད་སུ་ཡིན་ནའི་དེའི་སྐོར་ལ་དྲི་བ་དང་ཡང་ན་ཊོ་པིག་གཅིག་གི་སྐོར་ལ་ཨ་ནི་ཡང་གནས་ཚུལ་ཡང་ཨིན་ཕོར་མེ་ཤན་མང་བ་ཅིག་ཧ་གོ་སྙིང་བྲོ་ན་ཨ་ནི་ང་ལ་ཨ་ནི་ག་དུས་ཡིན་ནའི་ཨ་ནི་འབྲེལ་བ་བྱེད་ན་འགྲིག་གི་རེད་ཅེས་ཞུ་ཡ་ཡིན། ཚང་མ་ལོ་ཐུགས་རྗེ་གནང་།